ཀ་ཁ་ཀ་ཁ། ཁ་ཚ་ཁ་ཚ། ཅ་ཁ་ཅ་ཁ། ཇ་མ་ཇ་མ། ཉ་པ་ཉ་པ། ཏ་ལ་ཏ་ལ། ཐ་མ་ཐ་མ། ད་ར་ད་ར། ན་ཚ་ན་ཚ། མ་མ་མ་མ། ཚ་བ་ཚ་བ། ཞ་ར་ཞ་ར། ཟ་མ་ཟ་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཚ་ཤ་ཚ། ས་ཆ་ས་ཆ། ད་ཆ་ད་ཆ། ཞ་ལ་ཞ་ལ། ཧ་ཧ་ཧ་ཧ། ཨ་ཕ་ཨ་ཕ། ཨ་མ་ཨ་མ། ཆ་ཁ་བ་ཆ་ཁ་བ། ཆ་ཁ་བ་ཆ་ཁ་བ། ག་ས་ག་ལ་ག་ས་ག་ལ། ག་ས་ག་ལ་ག་ས་ག་ལ།